གི་ཅ་ལག་དེ་ཁྲིད་ཚར་ཡོང་། ཅ་ལག་དེ་སྤྲད་གཅིག་པོ་ཅིག་རེད། ད་འགྲོ་དུས་ཞོགས་པ། ཆགས་ཡོད་ར། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཧི་མ་ལ་ཡན་ཕེ་སི་ཊི་ཝལ་ལ་འགྲོ་བསྡད་ཡོད། ཆུ་ཚོད་ད་དང་པོ་ཆགས་ཟིན་ཤག་མེད་ནི་གནམ་གཤིས་ཆར་པ་ཐོན་ཞིག་མི་འདུག་ཤེས་ཡིན་པ། དེ། ད་ཡིན། ད་མོ་ཊ་ལ་འགྲོ་བསམ་སོང་ང་གཉིས་ཡོང་། གནམ་གཤིས་གཙང་མ་ཆར་པ་རེད་ཤག་ད། འོད་ཉོབ་གི། ཆར་པ་བརྒྱབ་ན་ཅ་ལག་ག་འདྲ་སྟོན་འོང་ན་ཧ་མོ། ཊེག་སི་སྒུག་བསྡད་ཡོད། རྒྱ་གར་ཡིན་ས་ད་ཡིན། རྒྱ་གར་རེད་ཤག་ཅ་ལག་གི། ཨ་ས་ཁྱོད་རང་གང་འདི། ད་འགྲོ་ཡ་རེད་ང་ཚོ། ཁོ་ཡ། གང་བདེ་བ། ཁྱོད་གང་བདེ་འོང་། ད་མོ་ཊ་སླེབས་སོང་། ད་དེ་ནས་ཆུ་ཚོད་1་འགྲོ་བར་ད་དེ། ཆུ་ཚོད་དང་པོ་ད་ཨ་མ་37་ཡོད་དེ་ཤི་ད། 37་ཡོད་ལ། ཡ་ཡ། མ་དེ་ད་ལ་ཁ་ཅིག་ལ་ཡིན་ན། འདི་མི་འདི་རྒྱ་གར་འདི་རེད་དོ། ད་ང་ཚོ་ཐོན་དུས་ཡོད་ནང་ནས། གནམ་གཤིས་འདི་ད་དར་ཅན་ཆར་པ་ཡོད་རེད་ཡོད་རེད་ཅི་དེ། གནམ་གཤིས་ཡག་པོ་མི་འདུག་ཡོད། གནམ་གཤིས་ཡག་པོ་མི་འདུག་མི་འདུག་འདི་ཁྱོད་ནག་པོ་ཆུང་བ་དེ་མཐོང་མ་སོང་ཁྱོད་མཁྱེན་པས། ཇུ་ར་ད་ཡིན་ན་ཡིན་ད་ཡིན་ཟེར་ཡིན་ད། ཆེ་དེ་མོ་ཞིག་མཐོང་མ་སོང་། གནམ་གཤིས་ཡག་པོ་མི་འདུག་ཨ་ནི་ཅི་གང་ལ། ཞོགས་པ་ནས་ལོག་སྡོད་རང་ཁར་ན་ཞོགས་པ་ང་གཉིས་ཅ་ལག་ཚང་མ་གྲ་སྒྲིག་བྱེད་བསྡད་ཡིན་པ། མདང་དགོང་མ་ཕྱིན་ནས་ཡོད། ཞོགས་པ་ང་གཉིས་གྲ་སྒྲིག་བྱེད། ཨ་ནི་དང་པོ་ཉིད་ནས་ཡིན་ན་ཇོ་ལ་ཨེ་འདྲི་དང་ད་གོ་བསམ་སི་ར་གོ་བསམ། ཇོ་ལ་འོ་ན་ཤོང་མ་སི་ཡོད། ཨ་ནི་སུར་གེས་ཅིག་མ་ཁྱེད་རང་ཁྱེད་ཅ་ལག་ཉུང་ཉུང་ཡོད་བསམ་སི་ར། སུར་གེས་ཅིག་གང་ད་ཤོང་སུ། ཨ་ནི་གནམ་གཤིས་ད་ད། གནམ་གཤིས་པུ་ར་ཐིབས་འདི་ཤི། གནམ་གཤིས་པུ་ར་ཐིབས་འདི་ཤི་ཡ། ང་གཉིས་མོ་ཊ་ཉི་མ་ཉི་མ་གཉིས་གླ་བ་བསམ་ས་གོང་ཁྱུག་ཏུ་ད་ཡ། ཉི་མ་གཅིག་གཅིག་ལ་སྒོར་མོ་50་50་རེད་ཤི་ཡོ། ཨ་ནི་ཡོང་མ་སི་ཁ་ཅིག་ལ་ན་ཡང་། ཁ་ཅིག་ནི་ཡོང་ཡོད་པ་རེད། ཐག་རིང་པོ་འགྲོ་ཤི་དུས་ལྷ་ས་དེ་ཡོང་དེ་ནས། ཨོ། པེ་རིས་པ་ནི་མ་རེད་ཤི། ལྷ་ས་དེ་ཁོ་ར་ཐག་རིང་པོ་འདུག་ལེ་སི་ར། འགྲམ་ལ་ར་ཡི་མི་འདུག་འགྲམ་ལ་ཅིག་ར་ཡི་འདུག་ལ་ནང་ཅོང་ད་ཡི་ས་ཡི་ན། ང་ནི་ད་དགོང་འགྲོ་ནས་ཕྱི་ཡོད་ན་ཡང་འགྲིག་ཡོད་ཟེར། ད་དགོང་ཕྱི་ཡོད་མ་ལ། ད་རིང་རང་ད་རིང་རང་བྱས་ག་ལེ་ཨ་བུ། འོང་ཕྱིན་ནས། ད་ཆུ་ཚོད་1་ཟ་ལ་ཌེས་ཨེ་སྐུལ། ལ་ཌེས། དེ་རིང་གི་ཏིས་ཅི་ལབ་ཏིས་ཅི་ང་ཚོ་ལ་ག་རེ་འདི་རག་རེད་བསམ་གྱི་འདུག་ག་རེ། ཉམས་མྱོང་གསར་པ་མང་པོ་རག་ཡི་ར། ཨ་ནི་འོང་ཕྱིན་ནས་ཁྱོད་ཚོ་ལ་ཉམས་མྱོང་ར། ཨ་ནི་ཅི་ང་ལ་དཀའ་ངལ་བའི་བྱུང་གི་རེད་བསམ་གྱི་འདུག་ག་གནམ་གཤིས་ཡག་པོ་མི་འདུག་ཨ་ནི་ག་འདྲ་བྱེད་ཀྱི་འདུག་དེ་ངས་ཁྱོད་རང་ཚོ་ལ་ཨབ་ཌེ་ཊི་བྱེད་ཀྱི་བྱེད་དགོས། ས་ཆ་ཡག་པོ་ཞིག་རག་ཞིག་ན་འོ་དེ་ལན་སང་ཉིན་དགོང་ནས་བསྡད་ཡ་པ་ལ་ཅ། ཨ་ནི་ཁྱོད་རང་ཚོ་ལ་ཨ་ནི་ཨིན་ཕོར་མེ་ཤན་འདྲ་པོ་རག་ཞིག་ན་ཅ་ལག་ལྷག་རྒྱུ་འདུག་ཚང་མ་ངས་ཁྱོད་རང་ཚོ་ལ་དགོང་དག་དགོང་ནས་སྟོན་དགོས། ཨ་ནི་ཁྱོད་རང་ཚོ་གལ་སྲིད་སྣང་བ་འགྲོ་གི་ཡོད་ན་ཡང་སང་ཉིན་ལེན་ཡོད་ན་ཁྱོད་རང་ཚོ་བུག་བྱས་ནས་ཁ་ཐུག་ཁོ་རང་ལེན་ནས་ལེན་ཡོད་ར། ཨ་ནི་ཁྱོད་རང་ཚོ་ཡང་ལྟ་མཁན་འདི་ཚོ་ཡིན་ག་ཞིག་ན་ངོ་མ་སེ་ནས་ཁ་ཐུག་ལེན་འགྲོ་གི་རེད་ལབ་ཡིན། ང་ཚོ་སྤང་ལ་ལྷོད་ལྷོད་བྱས་ནས་བསྡད་ནས་ཨ་ནི་ག་རེ་མཉམ་དུ་དེ་ག་བསྡད་ནས་ཁྱོད་རང་ཚོ་སྐད་ཆ་ག་ལེན་ན་ཡིན་འགྲིག་གི་རེད། ཨ་ནི་འོ་དེ་རང་རེད། ཨ་ནི་དཔེ་དགའ་ཡི་འདུག་ག་ཅི་ལབ་ན། བོད་མང་པོ་ལི་ར་ཨ་ནི་ཅི་གང་ལ་ཉམས་མྱོང་གསར་པ་བྱས། ངོ་ཤེས་པ་ཡ་ངོ་ཤེས་པ་བྱས། ཨ་ནི་ངོ་ཤེས་པ་མེད་རྒྱུ་འཛིན་པའི་འོ་ཐུག་དེ་ཡ་སི་ལ་སྐད་ཆ་ཕར་ཚུར་བཤད་ཁ་མ་རོ་ཀྱང་ཚང་མ་ཤེས། ཨ་ནི་འོ་དེ་རེད། ཡ་ཡ་ཨ་ནི་ཁྱོད་རང་ཚོ་ལྟད་མོ་ལྟ་གི་ལྟ་གི་བྱེད་དགོས། ང་ཚོ་གྲ་སྒྲིག་བྱེད་རྒྱུ་འདི་ཚོ་སྟོན་ཡ་ར་མ་ས་ག་ཅི་ལབ་ན་ཟ་ང་སེང་གེ་མང་པོ་དཔེ་ཆ་ཞུ་ཡ་ཞོགས་པ། ང་ནི་ཁ་ལག་ཡི་ཡག་པོ་ཟ་ཡ་ར་མ་ས་ར་ད་ཅི། ཨོ་སང་གི་པེན་ཀེག་བཟོས་ད་ར་ཡི། ཨ་ནི་ང་འདི་པེག་བྱེད་དེ་ཡིན་པ་པེ་ཀིང་བྱེད་དུས་ལ། ཨ་ནི་ཁ་ལག་ཡི་གྲང་མོ་ཆ་ཅ་ལག་འདི་ཆ་ཟ་ཡག་པོ་ར་མ་ས་ཡོ། ཨ་ནི་ཕ་ལ་ད་ད་མོག་མོག་བཟོ་ངེས་ད་ལ་ཕིང་བཟོ་ངེས་མང་པོ་སླེབས་ཡོད་ར། ཁོང་ཚོ་ར་མི་ཟ་གོ་བསམ་སོང་། ཁོང་འདི་ཟ་འགྲོ་འདུག་ན་ཡང་། ཡིན་ན་ཆར་པ་འདི་རྒྱག་ན་ད་གནོད་སྐྱེལ་སར་ཆར་པ་འདི་མ་རྒྱག་ཤོག་ལབ་ནས་སྨོན་ལམ་རྒྱག་ཡིན་པ། འོ་དེ་རེད། ཨ་ནི་ཁྱོད་རང་ཚོ་གི་ལྟད་མོ་ལྟ་བ་དང་ཐུགས་རྗེ་གནང་། ཨ་ནི་ང་ད་ལྟ་ཅ་ལག་དཔེ་ཡག་པོ་ཉོས་སོང་། འོ་དེ་ཚང་མ་ཁྱོད་རང་ཚོར་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་གཅིག་གང་ང་ཚོ་ཅ་ལག་སོང་ཡ་གཅིག་བྱས། ཨ་ནི་ཅ་ལག་ཡང་ཁ་ཤས་བཙོང་ས་སྐྱོ་དེ་ཚོ་ཡ་ཁོང་ཚོས་ཁྱེར་ནས་ཤོག་ད་ལབ་ཡ་རོ་ཡ་ཁོང་ཚོ་ཅ་ལག་དེ་ཚོ་ཁྱེར་ཡོད་ར་མཉམ་དུ་ལ། ཅ་ལག་ཡག་པོ་དཔེ་རྒྱབ་སྐྱོར་གནང་སོང་། ཁྱོད་རང་ཚོ་ཡང་ད་ལྟ་ པར་ཕིའུམ་ཉོ་མཁན་དང་ཨ་ལོང་ཉོ་མཁན་དང་འདི་ཚང་མ་ལ་དུག་ལོག་ཉོ་མཁན་དང་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་གཅིག་ག་ལ་འོ་ཁ་སང་བུ་གཅིག་གི་ཁ་ལ་ཞིག་ལ་ན་ག་རེ་ཀུར་ཏ་བུ་བ་ཅིག་ཀུར་ཏ་ཡོད་ཡ་ལ་ཤ་ད་ད་བུ་ཀུར་ཏ་མེད་ཡིན་ཡང་བུ་བ་ཅིག་གོས་ཐུང་ཡོད་རེད་ཡོད། ཨ་ནི་འོ་དེ་ཁྱོད་རང་ཚོ་ལ་ངས་ཁྱེར་ནས་སླེབས་འོ། བུ་བ་ཅིག་གོས་ཐུང་རྐང་ཁ་ཤས་ཤིག་ཡོད་རེད་ད་འོ་དེ་ལི་མི་ཊེཌ་རེད་ཡོད། ཨ་ནི་འོ་དེ་ཁྱོད་རང་ཚོ་སིམ་ག་རེ་འོ་དེ་ཁྱོད་རང་ཚོ་ལྟ་ག་ཕེབས་ཤོག་འོ་ལས་ཅོ། ཨ་ནི་ཁྱོད་རང་ཚོ་ལྟད་མོ་ཐེངས་ཐེངས་ཅིག་གོ། ཨ་ནི་ཁ་སང་ནས་འོ་ཨེགས་པི་རི་ཡན་སི་འགྲོ་ལ་ན་ཁ་སང་ནས་ང་ཚོ་ག་རེ་ས་ས་ན་ཁ་སང་ད་ང་ཚོ་ནང་འགྲམ་འགྲམ་ཡིན་ཡོད་རོ་ད། ཨ་ནི་པེ་རི་སི་ལ་སྐྱ་ཀ་འགྲོ་ཡིན་པ་ཅ་ལག་ཨ་ནི་ཡག་པོ་དཔེ་ཁྲིམས་སུ་ཡོད། ཨ་ནི་འོ་དེ་ཁྱོད་རང་ཚོ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཡ་ཡ་ཨ་ནི་ཁ་སང་འོ་ཁ་སང་ཉིན་ཅེ་ཨ་ག་ར་ཨ་ཅག་ཅིག་ཀུན་བཟང་གི་ཅ་ལག་སྐྱ་ཀ་འགྲོ་དུས་ལ་ཨ་ཅག་དེ་གི་སྒོར་མོ་5་ཐེ་བ་སྤྲད་ཤག་འོ་དེ་ཐུགས་རྗེ་གནང་ཞུ་ཡ་ཡིན་ར་ཀུན་བཟང་། ཨ་ནི་བུ་ཨ་ནི་ཁྱོད་ཚོ་ཅིག་ཅ་ལག་ཚོ་དཔེ་གོང་ཁེ་པོ་གང་ཤག་ཤག་གོང་དེ་ཆེ་བཏང་འགྲོ་ལ་ཤི་ར། ཨ་ནི་ཡིན་ཡང་ད་ང་ཚོ་གནས་སྐབས་རིང་ལ་གོང་ཨེ་འདྲ་རང་བྱ་ཡིན་ཁ་ཅིག་ལ་ན། ང་ཚོ་ལ་དཔེ་ཏིས་ཤིག་ཁེ་བཟང་ཆེ་ཨ་ནི་ཁྱོད་རང་ཚོ་ལ་དཔེ་ཅ་ལག་རྒྱ་གར་ནས་ད་ཡང་ཡ་ང་མོ་བ་ཆེ་ཁ་ཤས་ཡང་རྒྱ་གར་ལ་ལས་སླ་བོ་འགྲོ་ཐུབ་ཡ་མེད་རྒྱུ་རོ་ད། ཁག་པོ་ཡོད་མཁན་ཚོ་ལ་ཡ་ཏིས་ཤིག་ང་རང་ཚོ་གི་ཨེ་འདྲ་རུ་བཟོས་ད་ང་རང་ཚོ་ལ་དཔེ་ཏིས་ཁེ་བཟང་ཆེ་ཡང་ཁྱོད་རང་ཚོ་ལ་དཔེ་ཏིས་ཁེ་བཟང་འོ་འདྲ་འགྲོ་ཡ། འོ་འདྲ་འགྲོ་རེད་ཨ་ནི། ཉམས་མྱོང་རང་ཐོག་ནས་ཐུགས་རྗེ་གནང་ཞུ་ཡ་ཡིན་ཁྱོད་ཚང་མ་ལ། ཨ་ནི་མི་མང་ཚང་མ་ཉོ་རྒྱུ་ཡོད་ས་ལ་ཁོང་ཚོས་གོང་ཁེ་པོ་འདུག་གོང་ཁེ་པོ་འདུག་ལ་ངས་རྐྱང་རྐྱང་རེད་ཤག་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། འོ་འདྲ་ལ་ར་ཡ་སེམས་པ་ནང་ཏིས་ཤིག་དགའ་ཉེ་རུ་བྱེད་འདུག་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་རིང་གི་ཨེགས་པི་རི་ཡན་སི་ག་རེ་ལའོ་ར་ཨོ་ཀེ་སུ་སུ་བཤད་སོང་། ཨ་ནི་ཡ་ཡ། གནམ་གཤིས་ད་ཉོབ་ཅིག་དེ་ཤེས་ཕྱི་ལོགས་ད་ཡ་ཉོབ་པ་འདྲ་མོ་ར་ཕྱི་ལོགས་ད། གནམ་གཤིས་ད་ར་མི་པུ་ར་ཤིང་སྡོང་བ་བསྡད་དེ་ཡོད་ན། ཤིང་སྡོང་བ་དེ་ཉི་ཁྲི་བ་ལ་བསྡད་དེ་ཡོད། ཉི་ཁྲི་བ་ལ་དེ་ཤོ་ཡ། ཁ་ར་འདི་ཡ། ཉི་གདུགས་བ་ལ་ཡ། ཨ་ནི་དེ་རེད། དེ་རིང་ཚང་མ་སོང་རྒྱག་ངེས་ཚང་མ། དེ་ནག་པོ་ལེས། དེ་རིང་བཙོང་ངེས་ཁ་ལག་དང་བཙོང་ངེས་དང་ལ་ཤིང་བཙོང་ངེས་དང་ཇུས་བཙོང་ངེས་ཨའི་སི་ཀྲིམ་བཙོང་ངེས་ཚང་མ་ཁྱོད་རང་ཚོ་ཡག་པོ་བྱེད་མ་རེད་ཡོད་སྨོན་ལམ་ཡོད་དང་དེ་བཞིན་ན། རོགས་པ་རོགས་པ་སོང་རོགས་པ། ཨ་མ། ཆུ་ཚོད་1ས་ཁོ་རང་ཆང་མ་འགྲོ། Hey guys, ཚང་མ་བདེ་ལེགས། ད་ཞོགས་པ་ཆར་པ་ཡོད་དེ་ཤི་སྟེ། Day2་ང་ཚོ་ཅིག་ད་གཟའ་ཉི་མ་ཞིག་གཟའ་ཉི་མ་རེད། ནི་དང་པོ་ངའི་བི་ལོག་ཁ་ཐུག་ལུག་ལ་ས་འོ་དེ་ལུག་ཡ་ར་མ་ཁ་ཅིག་དང་པོ་ང་ཚོ་ག་རེ་ཆུ་ཚོད་10དང་ཕྱེད་ཀ་ཙམ་ཕྱི་ལོགས་ལ་བསྡད་ཡིན་པ། 10དང་ཕྱེད་ཀ་ཙམ་རེད་འགྲོ། 10དང་ཕྱེད་ཀ་ཙམ་ཡིན་རྒྱུ་ས་རུབ་ས་ན་ང་ཚོ་ནང་ལོགས་འགྲོ་ཡིན་ཡོད། ང་ད་ནང་ལོགས་དང་དགོང་དག་མ་ཞིག་འཛུལ་མེད་ཨ། ནི་ལས་དང་པོ་བྱང་དེ་གར་བྱས་ཡིན་པ། ཨ་ནི་དང་པོ་དགོང་དག་ནས་དང་པོ་ད་ཆར་པ་ཨེ་འདྲ་ཞིག་ཚོ་རྒྱབ་མ་སོང་། ཡང་ཆར་པ་གཉན་ས་ངན་རོ་ཆུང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 ་རོ་དེ་རྒྱག་སི་དྲ་ཡང་ཡང་ཅི་ལ་ཡང་ཆེ་སི་ཡང་རྒྱག་སི་ཡང་ཆེ་སི་ཆེ་སི་ཡོད། ད་དེ་རིང་ད་ཆར་པ་ཡ་70%རོ་སྟོན་ཤི། དང་པོ་བསླབ་བྱ་རུ་ག་ར་ལ་ནར་ད་ར་ངས་དང་པོ་ཁྱོད་ཚོ་ཤེར་བྱུག་ལ་ས། ཨ་ནི་རྐུབ་བཀྱག་ཁས་ལེན་ཏག་ཏག་ཡིན་བསམ་རྐུབ་བཀྱག་ཡ། ཨ་ནི་རྐུབ་བཀྱག་བྱས་ཨ་ནི་མི་འདི་ཚོ་ས་ཆ་ཤིན་ཏུ་སྤྲད་སྲིད། ཨ་ནི་འདི་ལྟ་ཡ་རུ་ཡིན་ན་གང་རྐུབ་བཀྱག་རུ་སོ་སོ་རྐུབ་བཀྱག་བྱས་ཨ་ནི་རྐུབ་བཀྱག་ཊེ་བལ་འགྲོ་ཁྱེར་ན་ཅ་ལག་འདི་མ་བཏིང་བྱས་ཡོད་ར། ཨ་ནི་མི་འདི་ཚོ་མཐོང་གི་ར་ལ་ས་ཅི་ན་ན་ང་ཚང་མ་ས་ལ་བསྡད་ཡོད་ར། ཨ་ནི་འོ་ཚང་མ་བསླབ་བྱ་གསར་བ་རོ་ར་དང་། དང་པོ་ང་དེ་ང་ཚོ་རྒྱབ་ནས་པར་ཀིང་ནས་ཕྱིན་རྒྱབ་ནས་སླེབས་ཡིན་པ་མོ་ཊ་ལ་ནས། ཨ་ནི་མར་སླེབས་དུས་ལ་མི་ཡོད་མང་པོ་སླེབས་ཚར་ཤག་ཆུ་ཚོད་3པ་སུ་སླེབས་ཀྱི་རོ་ང་ཚོ་ཡང་མི་ཡོད་མང་པོ་སླེབས་ཚར་ཤག་ང་ལ་བསམ་པ་ལ་ང་ཚོ་དང་པོ་རོ་རེད་བསམ་སོང་། ཨེ་འདྲ་མང་པོ་སླེབས་ཚར་ཤག་ཨོལ་རེ་ཌི་ཡོད་ར། ད་ས་ཆ་ཞུ་ཞུ་ད་མེད་མི་འདུག་ཡོད། ལངས་འདྲ། ཨ་ནི་དང་པོ་ཉིད་ལ་དེ་ནས་མ་པར་ཀིང་འགྲོ་དུས་སི་ཊར་ཊིང་ག་རེ་ང་ཚོ་རྒྱབ་ནས་སི་ཊར་ཊིང་སླེབས་ཀྱི་ཡོད་ར། འོ་ནས་འགྲོ་ཡིན་ད་ར། ཨ་ནི་འོ་ནས་ཁ་ལག་སོང་ངེས་ཚང་ཕར་བསྡད་དོ། ཨ་ནི་ང་ཚོ་ཟུར་ལ་བསྟན་ད་ཡོད། ཨ་ནི་མི་མི་འདུག་ཡ་མང་པོ་དེ་ལ། མི་འདུག་ཡ་ལ་ཨ་ནི་ཕ་ཆོས་སའིཌ་ཚང་མ་མི་ཡོད་མོ་དེ་ཤི་ཚུར་ལྟ་དེ་གི་རོ་ད། ཨ་ནི་འོ་ཞིག་ང་ཚོ་ཕ་ཆོས་སའིཌ་ལ་ཁོང་ཚོ་འགྲམ་འགྲོ་ཡིན་པ་ཁ་ལག་སོང་ས་འགྲམ་ལ་ཡོད། ཨ་ནི་དངོས་སུ་དོག་པོ་རུ་མཐོང་མ་རེད་བསམ་སི་ཕ་དེ་བ་བྲིས་ཡོད། ཨ་ནི་ཕར་ལ་བའི་སྙིང་རྗེ་ཕར་གྲོགས་མོ་དེ་ཤི་ཁོང་ཚོ་ཤོར་ལ་ས་པ་ལ། ཨ་ཅག་དེ་ཚོ་ཁ་ལ་ལ་ང་ཚོ་ཉི་མ་ཨ་ཅག་ལ་ཕིང་ཚོང་ཉོ་འགྲོ་རྒྱུ་རོ་དེ་འོ་དེ་ས་ཆ་འགྲམ་ལ་བསྡད་ཡིན་པ། ཨ་ནི་ འོ་དེ་ཨིན་སི་ཊ་གྷ་རམ་ནང་སི་ཊོ་རི་བླུགས། ཨ་ནི་ཁོས་ང་ཚོ་ལོ་ཀེ་ཤན་འདི་རང་བསྡད་ཀྱི་ལབ་ནས་བླུགས་ཡིན། ཨ་ནི་མི་དཔེ་དགའ་བོ་བྱེད་ཤག་སྙིང་རྗེ། མི་འདི་ཚོ་ཡང་བི་སིཊ་ག་ལེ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 ་བྱེད་མཁན་འདི་ཚོ་མང་པོ་དཔེ་སླེབས་སོང་ཡ། ཐུགས་རྗེ་གནང་ཞུ་ཡ་ཡིན། ཚང་མ་དཔེ་ཁ་བཟང་པོ་བྱས། ཨ་ནི་རྣམ་འགྱུར་ཡག་པོ་དངོས་གནས་ཡག་པོ་འདུག་དངོས་གནས་སུ། ཨེ་འདི་རུ་ཚོར་བ་འདྲ་སླེབས་མ་སོང་། མི་ཚང་མ་སླེབས་རྒྱུ་འདྲ་ག་རེ། ངོ་མ་ཤེས་རྒྱུ་སླེབས་ཡོད་རེད་ལབ་ནི་ར། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན་ཚང་མ་ནས། ཨ་ནི་སུད་སི་ནས་སླེབས་མཁན་མང་པོ་ཞེ་པོ་ཞིག་འདུག་ཐུགས་རྗེ་གནང་། སུད་སི་ནས་ཨ་ཅག་ཁྱོད་ཚོ་ལྟ་ཡོད་ན་ཐུགས་རྗེ་གནང་ཞུ་ཡ་ཡིན། ཅ་ལག་དཔེ་ཡག་པོ་ཉོས་སོང་། ཨ་ནི་ཨེ་འདྲ་འདྲ་ཉོས་ར། ཨ་ནི་སེམས་ཤུགས་འཕར་ཡ་ཅིག་ཨོ་ཉོ་འདུག་ད་འགྲོ་ཡ། ནང་ལོགས་ཚོང་ཁང་བཙུགས་ན་ཏག་ཏག་ཡིན་བསམ་ཡ་ཅིག་བསམ་པ་ཞིག་ཡོད། ནང་ལོགས་ཚོང་ཁང་བཙུགས་བཞག་ན་ཨེ་འདྲ་at least ཧེང་གར་གྱི་དུག་ལོག་སྙིང་རྗེ་མོ་མཐོང་གི་ར་ག་ལེར། ད་ང་ཚོ་ནི་སུཊ་ཀེས་འཁྱེར་འགྲོ་མ། དང་པོ་ང་ཇོ་ལ་བེག་ཨེ་འདྲ་རུ་འཁྱེར་བསམ་སྟེ་ར། ཨེ་འདྲ་ནང་ཤོང་མ་སོང་ཡ། ཨེ་འདྲ་ནང་ལོགས་ལ་ག་རེ་ཅ་ལག་ཏོག་ཙམ་ཉུང་ཉུང་ཡོད་བསམ་སྟེ་ར། ཅ་ལག་ཡང་མང་པོ་འདུག་ཨ་ནི་སུཊ་ཀེས་གཅིག་ནང་དུ་གག་ཏོག་ཆགས་སོང་། ཨ་ནི་རྒྱབ་ཁའི་ཇོ་ལ་བེག་འཁྱེར་འགྲོ་ཡིན་པ་ཡ། ཨ་ནི་བཙོང་ན་རེད་མ་བཙོང་ན་རེད། བྲིན་ན་རེད་མ་བྲིན་ན་རེད། གལ་མི་འདུག་བསམ་སོང་ཡ། ཨ་ནི་ཊ་རའི་ཅིག་བྱེད་ཤོག་བསམ་སོང་། བོད་པ་རང་ཐེངས་མ་དང་པོ། དངོས་གནས་སུམ་གདོང་པ་ལྟ་བའི་ཐང་པོ་དགོས་དུས་ཡ། འདི་ངས་ཐང་ཆད་རྐུབ་ན་ངས་རུ་བྱེད་གྲང་མོ་འདུག་ཨ་ཤ་ལ། ནི་འོ་ཅན་དེ་རིང་ང་ཚོ་དེ་ཞིག་ཁ་ཆུ་དེང་རུ་ང་རྐུབ་བཀྱག་ཆུང་ཆུང་ཅིག་རུ་དེ་ཕོལ་བྱས་རུ་ཅོ་དེ་འཁྱེར་འགྲོ་བསམ་ས། ཨ་ནི་འོ་དེ་རེད། ཨ་ནི་མདང་ང་ཆུ་ཚོད་དགོང་དག་ཆུ་ཚོད་དང་པོ་ནི་མ་རེད། ཆུ་ཚོད་12་མ་ཟིན་ཟིན་ན་ཆུ་ཚོད་12་11་ཕྱེད་ཀ་སོ་དོན་ནས་ཡིན་པ། ཨ་ཅེ་ན་དེ་རིང་ཞོགས་པ་སྔ་པོ་འགྲོ་དགོས་ར། འོན་ཅིན་11་ཕྱེད་ཀ་རེད། 12་འགྲོ་ཡིན་རྒྱུ་12་མ་ཟིན་འགྲོ་ལ་དོན་ཡིན་པ། ཆུ་ཚོད་12་ནས་ང་ཚོ་པྲོ་གྲམ་རྫོགས་ཞུ་ཨ། ཨ་ནི་ཆུ་ཚོད་11་དང་ཆུ་ཚོད་11་ལྟ་བུ་ཨ་ཨི་སི་བཀྲ་ཤིས་ཀྱི་གཞས་བཏང་སོང་ཡ། ཁོང་ག་ཡ་ནི་ག་རེ་གཞས་ཁོང་ཚོ་གཞས་ཆུ་ཚོད་11་ནས་བཏང་། ཆུ་ཚོད་11་ནས་ཕྱིན་12་ལྟ་བུ་ཨེ་འདྲ་བཟོས་ཆུ་ཚོད་ཡོད་ར། འོ་འདྲ་ཕྱིན་དེ་ཡིན། ཨ་ནི་དེ་རིང་ཉི་མ་འདི་ག་འདྲ་ཆགས་ཡོད་མེད་ངས་ཁྱེད་རང་ཚོར་སྟོན་གོ། ཨ་ནི་hope for the best། དེ་རིང་བསླབ་བྱ་ཡག་ཤོས་འདི་ག་རེ་ཟེར་ན། དང་པོ་ཡོད་གྲང་ཤི་མ་ཤི་གྲང་སུ་ཝེ་ཤར་གྱོན་ཡིན་པ། སུ་ཝེ་ཤར། དང་པོ་སུ་ཝེ་ཤར་ཊི་ཤར་དཀར་པོ་འདྲ་ཅིག་གྱོན་ཡིན། མཐུག་པོ་འདྲ་ཅིག་ཡ། འོ་འདི་སྒང་ལ་ཇེ་ཀེ་ཊི་ཆུང་ཆུང་ཀྲབ་ཀྲབ་ཅིག་གྱོན་ཡིན་པ། ཨ་མ་མ་མ་ཡོད་གྲང་སྐྱེ་འོང་ད་གྲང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 ་ཏང་རོགས་ཡོད་ན་ཚོད་ཞིག་བརྒྱབ་ཡོང་། ཨ་ནི་འོ་ཅན་དེ་རིང་ཀོ་མཐུག་པོ་གྱོན། ནོ་ཊི་གྱོན་འགྲོ་ཡིན་པ། ནོ་ཊི་ཀུ་སང་ད་གྲང་ང་ཆམ་པ་ན་འདི་ཞིག་དང་། མ་འགྲོ་འོ་ལ་ཡིན་པ། ཀུ་སང་ཡང་འགྲོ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 ་ལ་ཡིན་ད། ཁྱོད་མར་ལ་ཡིན་པ་ར་མ་རེད། ན་མ་ན་ལ་འདུག་ག་ཡ་ར། ད་ད་ཀུ་སང་རེ་ལི་སྟོན་བ། མ་སྟོན་འོ་ར། ད་མོ་ཊ་ཀྱིན་ཀེ་ཧྥེ་ཞིག་འཐུང་འོ་ར། གཉིད་ཡོད་དྲུག་གཉིད་འོར་དང་མ་སི། ཀེ་ཧྥེ་ཞིག་འཐུང་ཡིན་པ། ཀེ་ཧྥེ་ཚོགས་ཚོགས་ཤིག་ད་ལྟ་ཡང་མིག་གྲང་སོ་ག་མེད་རྒྱུ་ར་འཐུང་ད་ཡི་ལའིཊ་དེ་བོ་ལོན་ཊི་རི་ཡ་ཤི་ལོ་དེ། དང་པོ་ཆུ་ཚོད་2་པ་ནི་ག་ཡིན་པ་ཡ། ཨ་ནི་ཐང་ཡོད་ཆེ་དེ་ཞིག་ང་ཐང་ཆེ་ར་ལམ་སང་བྲག་ས་གར་དོན་ངེས་འཇོག་ལམ་སང་ཨེ་འདྲ་འོར་དོན་དེ། ཨེ་འདྲ་འོར་པང་ཚུགས་ར་ཆེ་དེ་ཡ། འོ་དེར་ང་ཡ་བྲག་ས་གར་དེ་ངེས་དེ། འོ་དེ་མ་དེ་ཡ་ཆེ་དེ་ཁ་ཆེ་བ་ན་འོ་ཚུར་ཡོད། ཨེ་སི་ཁྱོད་ཚོ་ཡག་པོ་བྱིན་ས་ཆ་ཆེ་ཡིན་ན་ང་སྟེར་རོ་ཞག་པོ་བྱིན་ང་བ་ལ་ཀ་མེ་ན་བྲི་རོ་ཞག་ལོ་ཁྲིམ་ག་རེ་ཡོད་ན། ང་ཨེ་འདྲ་རང་འདི་འདི་དུ་ཡོང་། ད་ལྟ་བི་ཌི་ཡོ་ན་མཐོང་མི་འདུག་གློག་འདི་རེད། གློག་འདི་ཁ་བོ་ཞུ་སུ་ཡོད། ཆ་ཞིག་གཏོང་ཡིན་པ་ཐང་ཡོད་ཆེ་སང་སྐྱབས་ཡོད་ཨོ་ཉ་འདི་ཞུ་ཡ། ང་ཕ་མ་སི་ཁ་སང་ང་ན་དུས་སང་འདི་ཉོས་ཡིན་པ་ག་རེ་བེན་ཌེཇ་འགྲོ་ཞུ་རྒྱབ་པ་ག་རེ། འོ་འདི་ཁྱི་ཡོད་ད་ང་པང་ལི་དུས་སང་ང་ག་རེ་ཡིན་པ་རྒྱབ་ལ། ང་དེ་ས་ཆ་ཡག་པོ་ཞིག་རང་འགྲིག་ས་རེད་ཡ། བབ་རེད། དཀྱིལ་མ་ལ་མི་མང་པོ་སླེབས་ར་ནི་དཀྱིལ་མ་སླེབས་ར་ང་ས་ཆ་བདམས་ཐུབ་མི་འདུག་ངོ་ཚ་ནི་ཡོད། འཚེར་པོ་དང་བོད་པ་ནི་རྗེས་ཚུར་ལྟ་དེ་ལྟ་བ་ཡོད་གོ་མ་ལྟ་ར་ཡིན་ནའང་། དེ་ཚང་པ་ཚ་བོ་རོ་ད་ཨེ་འདྲ་རུ་མཐོང་གོ་ད་ང་ཡོད་འཚེར་གི་འདུག་ཡོད། ཨེ་འདྲ་རང་རེད། ཨ་ནི་གལ་སྲིད་ཁྱོད་ཚོ་ག་རེ་ངོ་མ་ཚ་ནས་ལོ་ལོ་ཕྱི་ར་ཕྱི་ར། རྗེས་ལ་ང་ད་མ་འོངས་པ་ད་ང་ད་གནས་སྐབས་རིང་ག་ལ་ད་ཡོད་ད་ཕུལ་ཊའིམ་ལས་ཀ་བྱུང་ར་ཡང་། འདི་གཅིག་དྲན་འདི་དྲན་ཚར་རྗེས་ལ་ཡོད་ཨ་ནི་ང་རྗེས་ལ་ད་ནེག་སི་ཊའིམ་ང་སོ་སོ་ཡང་རྒྱ་གར་འགྲོ་ན་ར་འོ་དེ་ཅ་ལག་ང་ནེག་སི་ཊའིམ་ང་ཀ་ལེག་ཤན་ག་རེ་ག་རེ་ང་འོ་དེ་ཨའི་ཌི་ཡ་ང་ཡག་པོ་ཧ་གོ་སོང་ཡོད། ད་དེ་རིང་མང་ང་ཡང་ཧ་གོ་ར་ད་སི་ཨའི་ཌི་ཡ། ཏིས་ཅི་ནེག་སི་ཊའིམ་ཀ་ལེག་ཤན་ག་རེ་ག་རེ་གམ་གདམ་དགོས་མིན་ང་ཏིས་ཨའི་ཌི་ཡ་རག་སོང་ཡོད་ཡ། མི་དེ་ཚོས་ཨའི་ཌི་ཡ་ཡག་པོ་སྤྲད་སོང་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རང་ཚོ་ནེག་སི་ཊའིམ་ག་རེ་དགོས་ན་ང་ལ་ཀ་མེན་ཊི་ནང་བྲིས་འགྲོ་གི་ཡོད། ང་ནེག་སི་ཊའིམ་ཡོང་དུས་ཁྱེད་ལ་མེད་ན་ང་པ་རའི་ཝེ་ཊི་ག་ཅིག་མེ་སེ་ཇི་ནང་བྲིས་ན་ཡི་འགྲོ་གི་ཡོད། ཡིན་ཡ་ཆུ་དབང་མོ་ཌི་ཊེལ་ན་ཡོད། ཨ་ནི་འོ་དེ་རེད། ང་ཁ་ལ་འབུར་ཏོ་དུ་ཞིག་སྟེ། ང་དང་པོ་བི་ཌིའོ་ད་ཡག་གོ་ར་མ་སོང་། ང་ཡོད་ཨེན་ཊྲི་ཀ་ལི་ཁ་སི་དང་པོ་མཚན་ཆུ་པུ་པེ་ལེ་ཟ་ནོ་ཅི་དང་པོ་ར་ང་ད་ང་འཇུག་སྡོམ་མཉམ་དུ་རྒྱག་ཡིན་པ་དེ་རིང་ར་དང་པོ་བ་ཞིག་ཡོད། ཨ་ནི་དེ་རིང་ལ་སར་གྱི་ར་ང་མཉམ་དུ་རྒྱག་ཡིན་ཟེར་བི་ཌིའོ་མང་པོ་ཨེ་ཌིཊ་བྱས་ར་ཡིན་འདུག་ད་ལས་ཀ་ཚང་ལས་ཀ་རྟག་པར་ལས་ཀ་ལས་ཀ་འགྲོ་གོ་ར། ཨ་ནི་གུང་སེང་ཉི་མ་གཉིས་ཡོད་དུས་ང་ད་དེ་ལས་ཀ་བྱས་འདུག་ཉི་མ་གཅིག་ད་ང་གུང་སེང་ཞུས་ཡོད་ས་སྤེན་པ་ད། ས་ཉི་མ་ང་རང་གུང་སེང་ག་ཅིག་ར་དེ་སོང་ད་ག་ལེ་ནི། ཀོ་ཧྥི་ཞིག་འཐུང་ཡ་ད་གཟུགས་པོ་དེ་ཞིག་དེ་རི་ལེག་སི་ཆགས་ཡི་རེད་བསམ་གྱི་ཡོད། དེ་རིང་ད་ང་ཆུ་ཁྱེར་ཡོད། ནང་ང་ཆུ་ཁྱེར་རམ། ཆུ་ཁྱེར་ཡོད། རྔན་པ་གཅིག་སུ་ཟ་ཡ་རོ་དང་གཅིག་ཟ་ཡ་རོ་མང་ཙང་ཟ་ཡི་རོ་ཁྱེར་དང་པོ་ང་ཁྱེར་ར་མ་ཟ་ཡ་དེ་དྲན་མ་སོང་། ཨ་ནི་འདི་རེད། དང་པོ་ཅ་ལག་ཉིན་བྱེད་ཅོ་རང་ས་ཡིན། ང་ཅ་ལག་ཅོ་ཅོ་ཅོ་ཉམས་པོ་བྱེད་ད་ར་ཅོ་ཉམས་ས། ཨ་ནི་ཅོ་ཅོ་ནོར་ཚང་རང་རེད། ཅོ་ནོར་ཚང་ཅོ་ཅོ་ན་བི་ཌིའོ་ལྟ་དེ་ན་ཡོད། ལ་ན་དེའུ་དེའུ་ཡ་ཅོ་ཅོ་ཡ་འོང་ད་འོང་འོང་ད་འོང་མ་ཤི་འོང་ལ་མ་ནི་ཡ་ཅོ་ཅོ་ཆུ་ནོར་ཚང་ལྟ་ཡོད་མ་ཅོ་ཅོ་ན་རྒྱལ་བ་ཡོད་ས་ཡི་འདུག་ཨ་ནི་གལ་སྲིད་ཁྱེད་རང་ཚོ་ད་མི་སུ་ཉག་ཅིག་ཚོང་ཁང་ལ་ནང་འགྲོ་ན་ཡང་ཕིལ་ཕི་རི་ཡ། ཁྱེད་རང་ཚོ་ང་ལ་སྐད་ཆ་དྲི་ག་སླེབས་ན་ཡང་འགྲིག་གི་ཡོད། སྐད་ཆ་དྲི་ག་སླེབས་ན་ཁྱེད་རང་ཚོ་ནང་མི་འགྲོ་ཅིག་ཡིན་བསམ་ར། ནང་མི་དང་གྲོགས་མོ་འགྲོ་ཅིག་ཡོད། འོ་འདི་རང་ཡིན་བསམ་ར། ཨ་ནི་གང་ཐུབ་ཐུབ་ལན་རྒྱག་ཊ་རའི་བྱེད་ཀྱི་ཚང་མ་ལ་ཡ། ཁྱེད་རང་ཚོ་རང་ག་རེ་ནང་འགྲོ་གི་ཡིན་ན་ཡང་དངོས་གནས་མ་སེ་རུ་ཕྱིན་ནི་ཁྱེད་རང་ཚོ་ལན་ཚང་མ་རྒྱག་འོ། ཨ་ནི་ཁྱེད་རང་ཚོ་རང་ཁྱེད་རང་ཚོ་ཡི་ནང་མི་འགྲོ་དང་ཁྱེད་རང་ཚོ་ཡི་གྲོགས་མོ་འགྲོ་ཅིག་ལ་མེ་སེ་ཇི་བཏང་གི་ཡོད་བསམ་ན་འགྲིག་གི་རེད། ཨ་ནི་པེ་རིས་ནང་ལོགས་འགྲོ་ཡིན་པ་ཞིག་ན་ང་ཚོ་ཡ་ཁ་སང་ནས་པེ་རིས་ནང་ལོགས་ཚང་མ་ང་རང་ཚོ་ཡ་མ་ཐུག་ནས་སྐད་དེ་ཡོད། སོ་སོ་གང་འདྲ་འདྲ་ཅིག་གང་ཐུབ་ཐུབ་ཡོད་སྐད་འདྲ་ཅིག་ཡོད། ང་ཡ་འགྲོ་གི་རེད་འདུག་འདི་མཐོང་ཡ་བེ་གང་། ཨེ་པིག་ཏིན་ལས་བཞག་དར་ཅན་གྱི། ཀུ་སང་ཡ་སྙིང་རྗེ་ཆམ་པ་ཡོད་རྒྱ་དེ་ཤི་ད་འོ་དེ་སྙིང་རྗེ་སྐོར། ཆམ་པ་རྒྱ་དང་འོ་ཅི་ང་གྲང་ར་གནམ་གཤིས་འོད་གྲང་མོ་སྟོན་ས་ཡ། ཨང་ཅི་ཀོཊ་གྱོན་ང་ད་འོད་མཐུག་པོ་གྱོན་པ་བ་རེད། འདི་ནང་ལོགས་ནང་འཇམ་གྱོན་ཨོང་སུ་མཐུག་པ་དེ་གྱོན་ཝིན་ཊར་ག་ཅི་ཡ། ཕར་མ་སི་འགྲོ་ཡིན་ས་ད། གར་ལ་ཡ་ལ་ན་ར་འོ་ན་གོ་ར་བོད་པ་ཁ་ཤས་ཤིག་འདུག་ཡ། ཨེན་ཏེ་ཁ་སང་གོ་འདུག་བ་བ་རེད། ད་ནི་འོ་ཞིག་ནས་འོ་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། བཀའ་དྲིན་ཆེ་ལ་ཡ་ར། ཁྱེད་ཚོས་རྒྱབ་སྐྱོར་ཨེན་ཏེ་ཡག་པོ་གནང་གི་འདུག་ཡ། ཨ་ནི་འོ་དེ་ལ་ཡ་ར་ཁྱེད་ཚོ་ག་རེ་ང་ལ་ལབ་དགོས་ཡིན་ན་རེ་ཅལ་དྲི་བ་དྲི་བ་ན་ནེག་སི་ཊའིམ་ད་ང་ཡང་གོ་ནི་ཨེན་ཏེ་རུ་བྱས་བསམ་བློ་ཡིན་ན་ཁྱེད་ཚོ་ཡ་སྣང་མེད་ག་རེ། ང་གོང་ཆུང་པོ་ནས་ཅ་ལག་གོང་ཆུང་པོ་ནས་བཞག་ཡིན་ཡ། ནང་འགྲོ་བ་དང་ང་ལ་སྒོར་མོ་ག་ཚོད་རེད་ལབ་སྐད་ཆ་དྲིས་ན་འགྲིག་གི་རེད། མ་ཚུགས་ནས་འདི་ལ་དེ་ནས་ང་ཚོ་བ་འདི་དེ་ཞབས་ཆ་གཏོང་ཚར་བཅུ་ལ་ཡ་ལོ་འགྲོ་ཡང་པ་ང་དེ་ཡ་འགྲོ་ཡང་དེ་ཚོ་དེ་ཚོ་ཡིན་ན་ཁོ་རང་ཚོ་སྟོན་གྱི་རིང་ཆུ་བ་ད་ཀུ་ས་སྨན་ཁང་ལ་ད་འདི་ཕ་མ་ཅི་འགྲམ་ལ་འདི་དེ་སྨན་དུ་ཞུ་ཡང་ཟེར་བ། ཆམ་པ་དང་པོ་ཅི་ཡང་ཆམ་པ་ན་ཆམ་པ་ཉིད་ལ་ཁ་སང་ཏི་སི་ན་དུས་ད་དང་པོ་ཏི་སི་མང་པོ་གྲང་ར་ནི་ཨ་ཆེ་ཨ་ཆེ་མང་པོ་ལེབ་ཆབ་སི་རུ་ཡ། ཨ་ཆེ་ནས། ད་ང་ཚོ་དེ་རིང་རྐུབ་བཀྱག་དེ་འདི་ཟ་ནས་ང་ཡིན་པ། རྐུབ་བཀྱག་ནང་ནས་ཁྱེར་ལེ་ཡིན། དེ་རིང་དེ་ཚོ་ཡག་པོ་ར་ད་མང་མི་ལ་ད་ཉག་རེད་ཡ། ད་ཞིག་འདི་དང་ཤོས་མཐོང་ཡ་རེད། ད་དེ་རིང་བཙོང་མཁན་དང་ཤོས་མ་ཤི་སླེབས་མི་འདུག་ཨོ་ད་གནམ་གཤིས་ཉི་མ་ཤར་ཆར་རྒྱག་གནམ་གཤིས་ཆར་རྒྱག་ཉི་མ་ཤར་བྱེད་འདུག་ཨ་ཡོ། བོ་ནི་ཕོ་ཟིན་རྗེས་བོ་ནི་ཨ་ཅག་ཅིག་སླེབས་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། བོ་ནི་ཕོ་བོ་ནི་ཕོ་ད་ང་ཚོ་མི་ག་རེ་འདི་མ་ཤི་མི་འདུག་ག་རེ་བཟོ་ངེ་འདི་མ་ཤི་ག་རེ་ཅ་ལག་བཙོང་མཁན་མ་ཤི་སླེབས་མི་འདུག་ཡ། ད་ནི་ཉུང་ཉུང་ལས་ཆུ་ཚོད་ཨ་ཚོད་འདུག་གོ་ས། ཆུ་ཚོད་ཨ་ཚོད་འདུག་ད། ཆུ་མིག་དང་སྐར་མ་30་དང་པོ་ཟིན་འགྲོ་དུས་ཡ། ཡོང་ཆེ་མི་མང་པོ་ཞིག་སླེབས་མི་འདུག་ང་ཅག་ག་ལེ་ག་ལེ་ར་དེར་བསྡད་ཡིན། ཏིང་གི་ཏིང་ཆུ། བརྒྱད་རེད་ཤག་ད་ཚོང་ཁོ་རང་ད་ལ། དུག་ལོག་བླངས་བཞག་ཡིན་པ་ཆ་བ་བརྒྱད། སྐམ་ཨེ་འདྲ་བྱ་ཡིན་ཏེ། ཚང་མ་ཆ་བ་ཡོད་ཤིང་ཚོ་རྒྱལ་སྲིད་རིང་ད། སྒམ་ཨ་མ་ཕ་ཡོད་ཉིན་ཆུ་མོ་དེ་གུར་དེ་ད། ད་ང་ཚོ་འགྲོ་དུས་ཡོད། ཨ་ནི་ཉི་མ་གཉིས་པ་དེ་ཆར་པ་ཡོད་ཀྱི་ད་ད་ལྟ་ཆར་པ་ཡོད་ད་དེ། ཆར་པ་རྒྱག་གནམ་གཤིས་ཡག་པོ་ཅིག་སྟོན་མི་འདུག་ཡ། ཨ་ནི། མ་གཞི་ནས་ཨ་ནི་ང་ཅ་ལག་ལམ་སང་བསྡུས་ཡིན་པ། ཆུ་ཚོད། ཨེར་ཕོན་བརྒྱུད་དེ་ར་ཡ་འཐེན་ཐུབ་མི་འདུག་མང་པོ་ཡ། ཆུ་ཚོད་6་པ་ནས་སྒོ་རྒྱག་ཁ་ཆེ་ན་ཆར་པ་རྒྱག་དང་ང་ཚོ་ཅ་ལག་འཕྲོ་བརླག་འགྲོ་ས་རེད་ཡ། ཅ་ལག་ཏིས་ལ་དེ་རིང་དང་པོ་ཚོང་ཡག་འདུག་ཡ་དེ་རིང་དེ། ཨ་ཙི་ན་དང་པོ་ལ་སླེབས་དེ། ཨ་ནི་འདི་རེད། ད་དེ། ཕྱི་ལོགས་ལ་ད་ཡིན་ང་ཚོ་རྐུབ་བཀྱག་འདི་ཡོད་ད། རྐུབ་བཀྱག་ཞིག་གཏོང་། འདི་རྐུབ་བཀྱག་ཞིག་གཏོང་ཁོ་སང་རྐུབ་བཀྱག་ཞིག་གཏོང་། ཊེ་བལ་ཊེ་བལ་ལའོ་ཊེ་བལ། ཊེ་བལ་དེ་ང་ཚོ་ཟུར་ནས་གཡར་ཡིན་པ། ནང་ལོགས་ད་ཡིན་ཀེ་ཧྥེ་ལ་དུས་ཡ་ས་ལ་ཁོ་སང་གི་བོག་སར་འགྲོ། བོགས་འགྲོ་ཡི་ཆེན་པོ་འདྲ་ཡོད་ན་ང་ཚོ་ཅ་ལག་འོ་དེ་གང་ཤའོ་བསམ་སྟེ་ར་ཡ། ཨ་ནི། བོགས་ཡོད་ན་བོགས་མེད་ལ་ས་ང་ཟུར་ལ་ཚོང་ཁང་ཟུར་ལ་ཁོང་ཚོ་གི་ལྕགས་འགྲོ། རྐུབ་བཀྱག་འགྲོ་མང་པོ་སྒྲིག་ཞུ་ཨ་ཡ། མང་པོ་སྒོ་གང་ཤ་རྒྱབ་ཤ་ཤ། ཨ་ཅི་ང་ངས་ལྟ་ཡིན་པ་ནང་ལོགས་ལྟ་དུས་ཡ་ས་ཁོང་ཚོ་ཨེ་ཤན་འགྲོ་རེད་ཤ། གཏམ་རྒྱུད་ཡག་པོ་འདུག་ཡ། ཨ་ནི་ཁོ་ཚང་ལ་ཡིན་པ་བོགས་འདུག་ང་ཡ་ད་ལ་ཡས་ལ་ཡིན་པ་རྐུབ་བཀྱག་ཨ་ནི་ནང་ལོགས་འགྲོ་ཡིན་ང་གཉིས་ཀ་ཡོད། ཨ་ནི་ཕྱི་ལོགས་སྐད་ཆ་བཤད་ཡིན་པ་བོགས། རྐུབ་བཀྱག་དེ་སྐུ་ཅིག་ཁྱོད་ཚོ་གཡར་དགོས་ལ་ཡིན་པ་ཊེ་བལ་དེ་ཡོད། ཨ་མོ་ཡི་སྦྱིན་བདག་ལ་ས་སྦྱིན་བདག་ཡི་རྒྱ་མི་རེད་ཤི་ཡོད། ཨ་ཁོང་ཚོ་ཡི་ང་ཚོ་ཨེ་ཤན་འགྲོ་མཐོང་ར། ཨོ་ཁྱི་རྒྱུ་ཁྱི་རྒྱུ་ལ་སི་ཡོད། ཨ་ནི་ཁོང་ཚོ་ཆུ་ཚོད་ཁོང་ཚོ་ཆུ་ཚོད་ཨ་ཚོད་སྒོ་རྒྱག་གི་ཡོད། ཆུ་ཚོད་9་དང་ཕྱེད་ཀ་སྒོ་རྒྱག་གི་ཡོད་རེད་ཟེར། ཨ་ནི་9་དང་ཕྱེད་ཀ་གཉིས་ལ་སྤྲད་ན་འགྲིག་ས་རེད་ལ་སི་ཡོད། ཨ་ནི་ད་ལྟ་ང་གཉིས་ཆུ་ཚོད་ཨ་ཚོད་7་དང་ཕྱེད་ཀ་རེད་ཤི། ཡ་སང་ཉིན་ལས་ཀ་ཡོད་ར། ང་གཉིས་ཀ་སྔ་པོ་ཡོད་ལས་ཀ་ཡོད་རེད་ཡོ། ང་འོ་ཕྱིན་ནང་སྔ་སི་སི་ལོག་འགྲོ་རྒྱུ་ཡོད། ད་དེ་ནས་མོ་ཊ་ལ་འགྲོ་ཡ་ཡིན། མོ་ཊ་ལ་འགྲོ་ར་ག་ཅ་ལག་མང་པོ་འདུག་ཨ་ནི། ང་ནི་སྒམ་ཁྱེར་འགྲོ་ཐུབ་ས་མ་རེད། ཨ་ནི་ང་རང་ཡིན་འགྲོ་ཡ་ཡིན། པག་ལ་མི་ཡན་ཆད་མང་པོ་འདུག་ཡོ། དེ་རིང་ད་ཡོད་མཐུག་པོ་གྱོན་དེ་རིང་ཡོ། ནང་འཇམ་སོག་མཐུག་པོ། ཨ་ནི་ཀོཊ་འདི་ནང་ལོགས་ཀོཊ་སྒང་ལ་ད་དུང་ཀོཊ་ཧབ། སུའེ་ཤར་གྱོན་ཅིང་ཀོཊ་ཧབ་ད་གྱོན་ཁོ་ར་མེད་རྐུབ་སྟེང་རང་སྟེང་ཡིན་པ། ཚ་པོ་ཡོད་ས་དེ་རིང་ད་ཡོ། ཚ་པོ་ཡོད་ས། ཚ་པོ་ཡོད་ས་ད་ཡོ། ཨ་ནི་པི་ཞེན་པ། སོ། ད་ང་ཚོ་འགྲོ་དུས་ཡོད་ནང་ལ། ཨ་མཇལ་གྱི་འོ། འདི་རིང་ཨེགས་པི་རི་ཡན་སི་ལ་ན་ད། ཉམས་མྱོང་ཡོད་ཡག་པོ་རག་སོང་། ཨ་ནི་སོ་སོ་ག་རེ་བྱེད་དགོས་མེད། མ་འོངས་པ་ག་རེ་བྱེད་དགོས་མེད། ག་རེ་བྱེད་དགོས་ཡོད། ཚང་མ་ཡག་པོ་ཧ་གོ་སོང་། ཀྱེ་མ་མོ་ཊ་སྦག་པ་ནང་འདུག་ཨ་ནི་ཡ་ཡ། ཨ་ནི་ཁྱོད་རང་ཚོ་རྒྱབ་སྐྱོར་ག་འདྲ་དང་ཁྱོད་རང་ཚོ་ཁ་སི་ཊ་མར་ཡོད་ཡག་པོ་སླེབས་སོང་དང་པོ་ད་དེ་རིང་ཡ། ཨ་ནི་ཁྱོད་རང་ཚོ་ཚང་མ་ལ་བོད་པ་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། མ་འོངས་པ་ཅིག་ཡ་རེ་བ་ཡོད། ཡ་ཡ། བཱའི་བཱའི། ཁུ་སང་། ཊེ་བལ་དེ་དང་ཁུ་ཏུ་ཊེ་བལ་ཡག་པོ་རེད། ཡིན་ནའི་གནམ་གཤིས་དེ་ཡག་པོ་བསྟན་བྱུང་མ། ཊེ་བལ་ང་ཡོ་བེད་སྤྱོད་ཤུགས་ཤུགས་བྱུང་མ། བེད་སྤྱོད་མང་ཤོས་རྐུབ་བཀྱག་བྱུང་རྐུབ་བཀྱག་